བསྟན་འཛིན་བདེ་སྐྱིད་ཡིན། ང་ནི་སྦྲུ་སེལ་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་མ་བསྟན་འཛིན་བདེ་ཆེན་ཡིན། འོ་ཆེ་བདེ་སྐྱིད་ལགས། ན་ནིང་བོད་ཡིག་ཡིག་ཚད་གང་འདྲ་བྱུང་སོང་། ཡིག་ཚད་སྐོར་བཤད་ནས་གང་ཡོང་། ན་ནིང་བོད་ཡིག་ཡིག་ཚད་སྐབས་བོད་ཡིག་རྒན་ལགས་ཀྱིས་ང་ལ་བྱ་དེ་སྒོ་ང་འདི་ཙམ་ཞིག་གསོལ་རས་གནང་བྱུང་། ཨ་བ་ལོ། ཆེན་པོ་དེ་ཙམ་ཞིག་གས། དེ་ག་པར་ཚིག་གི་ར། རིགས་ལམ་རྒན་ལགས་ཀྱིས་ངང་པའི་སྒོ་ང་མགོ་ཙམ་ཞིག་གསོལ་རས་གནང་བྱུང་། རང་ལ་སྒོ་ང་འདི་མང་པོ་རག་ནས་རང་ཟ་ཐུབ་ས་རེད་པས། ཟས་ཟ་ཡས་ག་པར་ཡོད་རེད། ང་རང་རྒྱགས་ཚད་ཟ་གི་ཡོད་པ་མ་ཚད་ལྷག་མ་དེ་གའི་ནང་ལ་འཁྱེར་ཕྱིན་པ་ཡིན། ཨ་ནི་ནང་ནས་རང་ལ་བྱམས་པོ་བྱས་ཡོད་ཤག་རེད། བྱམས་པོ་བྱས་བྱུང་། པཱ་ལགས་ཀྱིས་བྱ་དེ་སྒོ་ང་གཟིགས་པ་དང་ལམ་སང་རྐུབ་ལ་ཤ་ཐ་ལེ་ཅིག་གནང་བྱུང་། བྱས་ན་ཨ་མ་ལགས་ཀྱིས། ཨ་མ་ལགས་ཀྱིས་ངང་པའི་སྒོ་ང་གཟིགས་པ་དང་ལམ་སང་ཤ་བྲོས་ཅིག་གནང་བྱུང་། གང་ལྟར་ཀྱང་པཱ་ལགས་ཀྱིས་གནང་བའི་ཤ་ཐ་ལེ་དང་ཨ་མ་ལགས་ཀྱིས་གནང་བའི་ཤ་བྲོས་གཉིས་ཀྱི་ངའི་རྐུབ་དེ་འདྲའི་ཆེན་པོ་ཆགས། མ་གཞི་ནས་རང་བོད་ཡིག་ཡིག་ཚད་སྐབས་ནང་སྦྱོང་ཡག་པོ་བྱས་མེད་པས། རང་སྦྱོང་བྱེད་ཀྱི་འདོད་པ་ཡོད། ཡིན་ནའི་ཁ་པར་དང་གློག་ཀླད་རྐྱང་རྐྱང་ལ་མགོ་འཁོར་ནས་ངའི་དུས་ཚོད་ཚང་མ་འཕྲོ་བརླག་ཕྱིན་སོང་། ཨ་མ་ལོ། དཔེ་ལ་དཔེ་ལ། དུས་ཚོད་དེ་འདྲའི་མང་པོ་འཕྲོ་བརླག་བཏང་ནས་པཱ་ལགས་དང་ཨ་མ་ལགས་ཀྱིས་གང་གསུང་གི་མི་འདུག་གས། གསུང་གི་འདུག་པཱ་ལགས་དང་ཨ་མ་ལགས་ཀྱི་ཞལ་ནས་ད་གསུང་གི་འདུག་ཁྱེད་རང་ཁ་པར་རྐྱང་རྐྱང་ལ་མགོ་འཁོར་ནས་སློབ་སྦྱོང་ཡག་པོ་མ་བྱས་ན་མ་འོངས་པའི་མདུན་ལམ་ཡག་པོ་རག་གི་མ་རེད་གསུང་གི་འདུག་ཡིན་ནའི། ཡིན་ནའི། ཡང་ག་རེ་གནང་སོང་གསུང་དང་། ཡིན་ནའི་ང་རང་སློབ་སྦྱོང་བྱེད་བཞིན་པའི་སྐབས། ངའི་གཡས་དེ་ན་པཱ་ལགས་ཀྱིས་ཁ་པར་རྐྱང་རྐྱང་གཟིགས་བཞུགས་ནས་སྤྱི་ཚོགས་ནང་ཕུ་དཀྲུག་མདའ་དཀྲུག་བྱེད་མཁན་གྱི་གནས་ཚུལ་རྫུན་མ་དེ་གའི་གཅིག་གསན་བཞུགས། ངའི་གཡས་དེ་ན་ཨ་མ་ལགས་ཀྱིས་རྒྱ་མིས་བཟོས་པའི་གློག་བརྙན་ལིའུ་ལུའུ་བྱས་པ་དེ་གའི་གཅིག་གཟིགས་བཞུགས། ཁྱེད་རང་གསུང་དང་བདེ་ཆེན་ལགས། ང་སློབ་སྦྱོང་ལ་སེམས་གནས་ཀྱི་རེད་པས། འོ་ཙི་བདེ་སྐྱིད་ལགས། ཁྱེད་རང་ལ་ཐུགས་ཁག་མི་འདུག་འོ་དེ་འདྲས་དེ་འདྲས་བྱས། ན་ནིང་བོད་ཡིག་ཡིག་ཚད་དང་རིགས་ལམ་ཡིག་ཚད་ཚང་མ་ཀླད་ཀོར་རག་བྱུང་། ཕ་མ་ཚོས་དགོངས་པ་བཞེས་དང་། སོ་སོའི་བུ་ཕྲུག་སློབ་སྦྱོང་བྱེད་བཞིན་པའི་སྐབས་ཁོར་ཡུག་ཡག་པོ་ཞིག་མ་བསྐྲུན་ན། ལོ་འཁོར་ཡིག་ཚད་སྐབས་གྲུབ་འབྲས་ཀླད་ཀོར་ཆགས་ན་ང་ཚོ་སློབ་ཕྲུག་གཅིག་པུ་ལ་ཁ་གཡར་ཡས་ཡོད་རེད་པས། ཡིན་ནའི་དེང་སང་ང་སྔོན་མའི་སློབ་ཕྲུག་གཅིག་པོ་ཉན་པོ་དེ་མིན་ད་བདེ་ཆེན་ལགས། སློབ་གྲྭའི་རྒན་ལགས་རྣམ་པ་དང་ཕ་མས་ང་ལ་ཐུགས་ཁུར་ཆེན་པོའི་ཐོག་ནས་སློབ་གསོ་སྐྱོན་གནང་ཙང་དེང་སང་ང་འགྱུར་བ་ཆེན་པོ་ཅིག་ཡོད་ད། གྱོང་མོ་དཔེ་ཡག་པོ་རེད། ད་ཡིན་ན་རང་སློབ་སྦྱོང་ཡག་ཏུ་ཕྱིན་ཡོད་ཀྱི་རེད། སློབ་སྦྱོང་ཨེ། ཉེ་ཆར་གྱི་སློབ་དགེ་ཡིག་ཚད་ལ་ཆ་བཞག་ན་བོད་ཡིག་ཡིག་ཚད་བྱ་དེ་སྒོ་ང་གཉིས། ག་རེ། ཡང་བསྐྱར་ཀླད་ཀོར་རེད་པས། བྱ་དེ་སྒོ་ང་གཉིས་དང་ཁོ་ཚེ་ཡ་གཅིག་བྱ་དེ་སྒོ་ང་གཉིས་དང་ཁོ་ཚེ་ཡ་གཅིག་ཨོ་100ཐམ་པ། རིགས་ལམ་ཡིག་ཚད་ཞི་མི་སྒོ་ང་གཉིས། ག་རེ། ལྷན་རྒྱས་ཚོས་ཞི་མི་སྒོ་ང་གཏོང་གི་མ་རེད། ཨ་ཙ་ཀོ་ཙེ་ཞུས། ངང་པའི་སྒོ་ང་གཉིས་དང་ངང་ལག་གཅིག་ཨོ། ཡང་བསྐྱར་100ཐམ་པ། དཔེ་ཡག་པོ་རེད། ཡིན་ནའི་དེང་སྐབས་སྤྱོད་ལམ། དེང་སྐབས་སྤྱོད་ལམ་ཨེ། སློབ་ཕྲུག་བར་ལ་མཐུན་སྒྲིལ་བཟང་བ། དགེ་རྒན་དང་རྒན་རབས་རྣམས་ལ་གུས་ཞབས་ཆེ་བ། བོད་སྤྱི་པའི་རྩ་དོན་ཐོག་ལ་བསམ་བློ་མང་པོ་གཏོང་ཤེས་ཀྱི་ཡོད་ད། རྩེ་གྲ་རེད། དངོས་གནས་འགྲིག་ག་ད་བྱས་ན་ནང་ལའང་སློབ་སྦྱོང་ཡག་པོ་བྱས་ཡོད་ཀྱི་རེད། ནང་ལ་ཨེ། སློབ་གྲྭ་གྲོལ་བ་དང་ནང་ལ་ལས་ཀ་བྱེད་རོགས་བྱེད། ཕ་མར་གསོལ་ཇ་བཀྱག་སྐབས་རེ་པཱ་ལགས་དང་ཨ་མ་ལགས་སུ་ཁ་ལག་བཟོ་རོགས་ལ་སོགས་པའི་ལས་ཀ་མང་པོ་བྱེད་ཀྱི་ཡོད་ད། ད་བདེ་སྐྱིད་ཁྱེད་རང་དངོས་གནས་ཡག་པོ་ཆགས་འདུག་ད་རང་གིས་ཤོད་དང་བདེ་ཆེན་ལགས། ང་ཆེན་པོ་ཆགས་འདུག་གས། ད་དངོས་གནས་ཆེན་པོ་ཆགས་ཤག་ང་ཚོའི་སློབ་ཕྲུག་ཚོས་བསྟན་འཛིན་བདེ་སྐྱིད་ལ་མིག་དཔེ་བལྟས་པ་ཡིན་ན་ཡག་པོ་མི་འདུག་གམ། ཚང་མའི་རྗེས་སུ་གཟུགས་པོར་འཚར་ལོངས་ཡོང་བ་དང་མཉམ་དུ། ད་དུང་རང་གི་སློབ་སྦྱོང་དང་སྤྱོད་ལམ། བསམ་བློ་གཏོང་སྟངས་སོགས་གང་ཅིའི་ཐད་ནས་འཚར་ལོངས་ཡོང་བ་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་ལ། ང་ཚོས་སོ་སོའི་མི་རིགས་ལ་དགའ་ཞེན་དང་སྐད་ཡིག་ལ་དགའ་ཞེན་བྱེད་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་རེད། ང་ཚོ་ནི་མ་འོངས་བོད་ཀྱི་བདག་པོ་རེད། ང་ཚོ་ཚང་མས་ཤུགས་རྒྱབ། ཚུར་ལ་གནང་རོགས་གནང་དང་། ཁྱེད་ཀྱིས་ང་ཡི་སྙིང་གཏམ་ལ་ཕར་ལ་གནང་རོགས་གནང་དང་། ཁྱེད་སེམས་ང་ཡི་ཞིང་ལ། ང་སེམས་ཁྱེད་ལ་གཏད།